59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ་ཨོ་སི་ཁྲི་ཡ་གི་ཝི་ཡ་ན་སི་ཊི་ནས་སྙིང་ཐག་པ་བཀྲ་ཤིས་བདེ་ལེགས་ཡོད། དུས་གསུམ་བདེ་ལེགས། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བླ་མ་གསར་པ་ཅིག་ཐོན་ཡིན་ས་རེད་ཞུ་ཡ་ཡིན། ཨ་ནི་བླ་མ་དེའི་མིང་ཐོན་པ་དང་ཁྱེད་རང་ཚོ་ཚང་མ་ལ་ཧང་སང་གི་རེད་ད། ད་ཆོས་སྐྱིད་སྨྱོན་མ་ལབ་ཀྱི་བ། འདི་གི་བཀའ་ཆོས་ཅིག་གནང་དུས། ཨ་ནི་མི་རྒན་གངས་སྐྱིད་ལ་བསྡད་པའི་གི་དར་ནག་གུང་ཁྲན་ཞྭ་ར་མི་མང་གི་སྤོ་རྨོ་དེ་ཚོ་གཉིད་སད་ནས་བླ་མའི་བཀའ་བརྩི་དགོས་ཀྱི་རེད། ཨ་ནི་ཚང་མ་ལོ་གུར་རེད་ཁང་པ་རེད་འདི་གཡུག་ནས་ཡི་གེ་སྤྱི་འཐུས་གྲོས་ཚོགས་ཚོགས་ས་མདུན་ལ་འགྲོ་འདུག་ཨ། ཨ་ནི་ངོ་རྒོལ་ག་འདྲའི་ཆེ་བ་རེད་འདི་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། ཁོ་རང་ཚོ་ལ་ཆོག་མཆན་སྤྲད་ཡ་དེ་གུར་དེ་ནང་ལོགས་ལ་བསྡད་ཡ་གི་ཆོག་མཆན་སྤྲད་ཡོད་རེད། སྐད་འབོད་རྒྱག་ཡ་དེ་ར། དེ་ལ་རྒྱུ་མཚན་ག་རེ་ལབ་དགོས་རེད། དམངས་གཙོ་ལོངས་སུ་སྤྱོད་ཡ་གི་ཆེད་དུ་ཨ་ནི་ཞི་བའི་གི་ལས་འགུལ་ཅིག་ཡིན་ལབ་དགོས་རེད། ཀ་དེའི་ནང་ལོགས་ལ་ཁོ་རང་ཚོའི་གི་དོན་དག་དངོས་གནས་དེ་ག་རེ་རེད། ཁྲིམས་ཞིབ་པ་ཅིག་བཙུགས་ཡས་ཀྱི་ཐོག་ནས་སྐད་ཆ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་། ཆོས་སྐྱིད་སྨྱོན་མ་དེ་གིས་བཀའ་ཆོས་ཅིག་གནང་དུས་ཙམ་པ་ལ། ཞྭ་ར་མི་མང་དེ་ཚོ་གོང་ས་མཆོག་ཡི་དྲན་པ་ཅན་ཡིན་ས་རེད། བླ་མ་སུ་ཡིན། སྨྱོན་པ་སུ་ཡིན། འདི་མགོ་མ་ཚོས། ཨ་ནི་སྤྱི་འཐུས་གྲོས་ཚོགས་མདུན་ལ་འགྲོ་ནས་སྐད་ཅིག་རྒྱག་དུས་ཙམ་པ་ལ་དངོས་གནས་ཁོ་རང་། མི་དེ་ཚོ་ནས་མི་རྐང་གཅིག་གིས་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་དེ་འདྲའི་སྐད་འབོད་བྱེད་མྱོང་ཡོད་ཀྱི་མ་རེད། ད་ང་ད་ལྟ་བསམ་བློ་གཅིག་བཏང་ཡིན། རྣམ་པ་ཚོས་ཀྱི་སྔོན་མ་སྔོན་མ་སྐད་ཆ་གཅིག་གོ་ཡིན་གྱི་རེད། བོམ་བེ་ལ་5 star hotel ཆེན་པོ་གཅིག་ནང་ལོགས་ལ་terrorist attack བྱུང་ཡོད་རེད་བ། འདི་དུས་མི་དེ་ཚོས་ཀྱི་terrorist རྐང་ཁ་ཤས་ཅིག་གིས་མེ་མདའ་གིས་མི་གང་བྱུང་མང་བྱུང་ལ་གཞུས་ནས་བསད་བཞག་པ་རེད། རྗེས་ལ་བསམ་བློ་བཏང་དུས་ད་པུ་ལིས་ཀྱིས་ཉམས་ཞིབ་བྱེད་དུས། མི་དེ་ཚོ་ལ་ཞོགས་ཀས་ཀྱི་ཇ་ནང་ལོགས་ལ་ཁོ་ཚོ་ལ་རྩ་འབར་ཡས་ཀྱི་སྨན་དེ་ཏོག་ཙམ་ཏོག་ཙམ་རྒྱག་འདུག་ཨ། steroid འདྲ་བོ་ཅིག། འདི་རྒྱག་དུས་ཙམ་པ་ལ་མི་དེ་ཚོ་ད་མགོ་མ་ཚོས། སོ་སོ་སོ་ལྷ་ཡིན་ན་འདྲེ་ཡིན་ན་བསམ་ནས། ཨ་ནི་དེ་ནས་ལས་ཀ་བྱེད་འགོ་བཙུགས་འདུག་ཨ། ད་འདི་ཏག་ཏག་རག་རེད་བ། ཨ་ནི་ཁོ་ཚོས་མི་མང་པོ་ཞེ་པོ་ཅིག་བསད་རེད། སྔོན་མ་སྐད་གྲགས་ཆེ་བ་གནས་ཚུལ་དེ། ད་ད་རིང་གི་གནས་ཚུལ་འདི་མཐོང་དུས་ཙམ་པ་ལ་ང་དྲན་སོང་བ། ཨ་ཁ་ཁ། རྒྱ་གར་སྤྱི་ཚོགས་ནང་ལ་གཅིག་པོ་རེད་མི་འདུག། ང་རང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་terrorist attack དེ་འདྲས་ཀྱི་འགོ་བཙུགས་ཀྱི་འདུག་བསམ་སོང་ཨ། ད་རིང་གི་ལས་འགུལ་འདི་རྣམ་པ་ཚོ་གིས་གཟིགས་ཡོད་རེད། དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་རྐང་ཁ་ཤས་དེ་གི་སྐད་འབོད་རྒྱག་སྟངས་ལྟ་ན་ད། སྡིགས་སྒྲ་ཚ་ལ་ར། ས་ཞི་ཅིན་ཕིང་བར་དུ་གོ་ཡིན་གྱི་རེད་ད། ཞི་ཅིན་ཕིང་གིས་ཁྱེད་རང་ཚོ་ལ་bravo ལབ་ཀྱི་འདུག་ག་ད་ཆོས་ཤིག་ར། བཙན་བྱོལ་གཞུང་ལ་སོ་སོའི་མི་གིས་ངོ་རྒོལ་བརྒྱབ། ད་ད་ལྟ་སོ་སོའི་མི་ལབ་ཡ་ལབ་ཡ་དེ་ཅིག་ཚད་རེད་འདྲ་བོ་ཅིག་རེད་ཤག། ལས་ཀ་བྱེད་སྟངས་ལ་ལྟ་ན་ནི་སོ་སོ་མི་འདྲ་བོ་མི་འདུག། མི་དེ་ཚོ་ལ་ལྟ་ན་ནི་སོ་སོའི་མི་ཡང་འདྲ་བོ་མི་འདུག། དངོས་གནས་ཁོ་རང་ཐང་པོ་ཅིག་མེད་པ་རེད་དོ། ང་ཚོ་ནང་པའི་ཆོས་ཀྱི་བཀའ་དྲིན་ལ་སེམས་ཁམས་དེ་ཡག་པོ་ཡོད་ལབ་དགོས་ར། ད་ད་ལྟ་ཕ་གི་ལ་སྐད་འབོད་རྒྱག་མཁན་ཡོད་ར་གངས་སྐྱིད་ལ། དེ་ཚོ་སེམས་ཁམས་དངོས་གནས་གཅིག་ལས་གཅིག་འཕྲོ་བརླག་འགྲོ་རྒྱུ་དེ་འདྲའི་རྐྱང་རྐྱང་འགྲོ་བྱེད་ཀྱི་ཚོར་བ་ཞིག་སླེབས་སོང་། སྐད་ཆ་བཤད་སྟངས་ལ་ལྟ་ཡ་བྱོས་ར། ཚོགས་གཏམ་བཏང་སྟངས་ལ། ཕྱོགས་གཅིག་ལ་ག་རེ་ལབ་དགོས་རེད། སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་ལ་བཤད་ཡོད་རྒྱུ་དེ་ཚོ་ཐོག་ལ་གྲོས་བསྡུར་བྱེད་དང་ལབ་དགོས། ཕྱོགས་གཉིས་པ་དེ་ལ་སྤྱི་འཐུས་རྣམ་པ་གི་ཕེབས་ལམ་ལ་བར་ཆད་བཏང་ནས་ཕེབས་བཅུག་གོ་མ་རེད། བསམ་བློ་བཏང་ཡ་སྐད་ཆ་རེད་བ། ད་དེ་ཚོ་མི་སྨྱོན་པ་མེད་ན་ག་རེ་རེད། Split personality ལབ་ཀྱི་འདུག་ཨ། གཟུགས་པོ་གཅིག་ལ་སྤྱོད་པ་རྣམ་པ་སྟོན་སྟངས་གཉིས། སྤྱིར་བཏང་ནས་མི་ཚང་མ་ལ་རྣམ་པ་མ་འདྲ་མ་འདྲ་སྟོན་སྟངས་ཅིག་ཡོད། དུས་ལ་དཔག་པའི་གི་རོ། ད་འདི་ཚོ་དངོས་གནས་མི་ཡིན་ན་འདྲེ་ཡིན་ན་བསམ་མེད་ཀྱི་རྣམ་པ་འདྲ་ཅིག་སྟོན་སོང་བ་ད་རེད། ཨ་ནི་ཁོ་ཚོའི་གི་ཁ་དེ་ཧ་ལས་པའི་གི་སྡུག་ཅག་རེད་ཤག་ང་རང་ཚོའི་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་འཕྱ་ལད་འདྲ་བོ་རྒྱག་སྡུག་ཅག་དེ་འདྲ་ལབ་འདུག་བ། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་འདྲ་མིན་སྣ་ཚོགས་ལབ། ང་རང་ཚོའི་གི་བོད་རྒྱལ་ཁབ་ཀྱི་བཙན་པོའི་གདུང་རྒྱུད་སྲས་མོ་སྐུ་ཞབས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་འདྲ་མ་འདྲ་ལབ། ཉ་ལོ་ལ་སྟ། ཉ་ལོ་རྒྱ་རི་ལ་སྟ། ད་ཁྱེད་རང་ཚོས་ཀྱི་ཉ་ལོ་ཡིན་པའི་གི་དཔང་རྟགས་དེ་སྟོན་དགོས་གོ་ར། སྟོན་དགོས་གོ་ར། ད་ཞ་ར་མི་མང་གི་དངོས་གནས་ཁོ་ར་སྟོན་དགོས་གོ་ར། ད་ཁྱེད་ཚོས་ཀྱི་རྙོག་དྲ་བསླངས་དང་མ་བསླངས་གཅིག་ལ། སྤྱི་འཐུས་གྲོས་ཚོགས་འདི་གཏོར་བཤིག་བཏང་བ་རེད་ཁྱེད་རང་ཚོས་ཀྱི། སྔོན་མ་ལོ་ལ་ག་རེ་བྱས་པ་རེད། ཕྱི་ནང་གཉིས་ཆ་ནས་གཏོར་བཤིག་བཏང་བ་རེད། ཕྱི་ནས་ཁྱེད་ཚོས་ཀྱི་ཆར་པའི་དཀྱིལ་ལ་ཆར་དུང་ཟེར་ནས་བར་ཆད་བཏང་། ནང་ནས་ཟླ་བ་ཕུན་སྐྱིད་ལ་སོགས་པའི་གི་ཨ་ནི་ངན་པ་ལག་སྦྲེལ་བྱེད་མཁན་གྱི་མི་སྣ་རྣམ་པ་གིས་གཏོར་བཤིག་ཅིག་བཏང་བར། ད་འདི་ང་ཚོ་ལོ་གཅིག་གཉིས་ཀྱི་སྐད་ཆ་རེད། ལམ་སང་དྲན་པ་ཅིག་མ་རེད་བ། ད་ད་ལོ་སྔོན་མ་ལོ་གི་ནང་ནས་གཏོར་བཤིག་བཏང་ཡ་དེ་མ་འཇོན་ཙང་། ག་ཅི་ལབ་ན་སྐྱག་རྫུན་དེ་ལ་རྫུན་གོ་ག་དུས་ནས་ཐོན་གི་རེད་བ། བོང་གུ་སྒང་ལ་ཞོན་ནས་དཔང་རྟགས་ག་བ་ལ་འཚོལ་ག་འགྲོ་ནས་སྐྱག་རྫུན་ཡིན་ན་དཔང་རྟགས་སྟོན་ཡ་ཡོད་མ་རེད་བ། བྱས་ཙང་ནང་ལོགས་ནས་དོན་དག་མ་འགྲུབ། ད་ད་ལོ་ཕྱི་གི་བར་ཆད་དེ་ལ་ཤུགས་ཆེ་རུ་བཏང་བའི་སྐད་ཆ་ཅིག་རེད་ཤག་བསམ་བློ་ཡག་པོ་བཏང་ན། ཁང་པ་འདྲ་བོ་རྒྱབ་སྟངས་དེ་ལ་བཏང་ན་ཁོ་ཚོ་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ཤུགས་ཆེན་པོ་འདུག་དཔལ་འབྱོར་ཙམ་གྱི་རྒྱབ་སྐྱོར་རེད་མི་འདུག་དེ་ལ། མིའི་གི་གཞུང་ལས་བྱེད་མཁན་གྱི་རྒྱབ་སྐྱོར་བྱེད་རྒྱུ་གི་ཚོར་བ་འདྲ་བོ་ཞིག་སླེབས་ཀྱི་འདུག་ཁོ་ཚོ་ལ་དེ་འདྲའི་སྤོབས་པ་གི་ཐོག་ནས་ལས་ཀ་བྱེད་ཀྱི་འདུག་ཨ། གུར་རྒྱབ་པའི་གི་ཆོག་མཆན་རག་པ། མི་མང་གི་རྩེད་ཐང་སྒང་ལ། ཞ་ར་མི་མང་དེ་ཚོ་ཞོགས་ཀས་ནས་དགོང་དག་བེད་སྤྱོད་བཏང་ཡས་ཀྱི་ཐོབ་ཐང་རག་པ། མི་མང་ཚོ་ལ་ཉི་མ་གཅིག་ལ་ཆུ་ཚོད་1་ཡས་ལག་རྩེད་སྤོ་ལོ་རྩེ་ཡས་ཀྱི་ཐོབ་ཐང་དེ་མེད་པ། ད་དེ་ཚོ་ག་འདྲས་ཆགས་དགོས་ལ། བསམ་བློ་ཡག་པོ་བཏང་ཡས་ཀྱི་སྐད་ཆ་རེད་བ། ད་འདི་ད་ཕྱོགས་གཅིག་ལ་བཞག་བཞག་ཞུ། ནང་ལོགས་ལ། སྤོ་དང་རྨོ་དེ་ཚོ་ག་རེ་ལྟ་གི་འདུག་ལབ་སོང་། བཀའ་ཆོས་ཞུས་པ་ནང་བཞིན། ཆོས་ཀྱི་སྨྱོན་མ་གི་སྐད་ཆ་དེ་ལ་ལྟ་ནས་བསྡད་འདུག་ལབ། གཟིགས་མཐོང་ལུང་འདྲེན་ཆེན་པོ་ཞིག་སྒང་ལ། ད་དངོས་གནས་བྱས་ན་རྒན་གོག་མང་པོ་དེ་འདྲས་སླེབས་དུས་ཙམ་པ་ལ། གོང་ས་མཆོག་གི་བཀའ་ཆོས་འདྲ་བོ་ཞུས་ན་ག་འདྲས་འདུག་རྒྱལ་བ་ཀརྨ་པ་གི་བཀའ་ཆོས་ཞུས་ན་ག་འདྲས་འདུག་ལ། ཏཱའི་སི་ཏུ་རིན་པོ་ཆེ་གི་བཀའ་ཆོས་ཞུས་ན་ག་འདྲས་འདུག་དགའ་ལྡན་ཁྲི་རིན་པོ་ཆེ་གི་བཀའ་ཆོས་ཞུས་ན་ག་འདྲས་འདུག་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བླ་མ་བླ་ཆེན་མང་པོ་ཞེ་པོ་ཡོད་རེད་བ། ཡང་མིན་ན་ཊྲམ་གྱི་སྐད་ཆ་དེ་ཚོ་ལ་ཉན་ན་ག་འདྲས་འདུག་ར། ཡང་མིན་ན་རང་བཙན་འཐབ་རྩོད་པ་གི་ལས་ཀ་བྱེད་རྒྱུ་དེ་ཚོ་ནས་སེམས་ཤུགས་ལེན་ཡག་གི་འབད་རྩོལ་བྱེད་ན་ག་འདྲས་འདུག་ཡོད་མ་རེད་ད། ཐ་ན་གུང་ཁྲན་ཞྭ་ར་མི་མང་གིས་སྤོ་རྨོ་ག་ཚོད་མང་པོ་ག་ཚོད་མང་པོ་ཡོད་པ་ཡིན་ནའི། གོང་ས་མཆོག་མཚན་སྨད་གསོལ་ཁ་ཡོང་རྒྱུ་རང་རེད། ཁོང་ཚོས་ཀྱིས་ཆོས་སྐྱིད་སྨྱོན་མ་རྩ་ནས་བཀའ་ཆོས་ཞུས་ནས། ཆོས་སྐྱིད་སྨྱོན་མ་གིས་ཤོག་ལབ་དང་། རྒན་གོག་ཚང་མ་ལ་རྒྱུགས་འགྲོ་འདུག་ཨ། གཅིག་ད་འཁར་རྒྱུག་འཁྱེར་ནས་འགྲོ་ཤག་གཟུགས་པོ་ལ་ལྟ་ན་ནི་ཨོ་པེ་སི་ཊི་ན་རྒྱུ་རེད་ཤག་ཧ་གོ་གི་འདུག་ཨ། ད་དུང་སྨྱོན་མ་གཅིག་ལ་ཉན་ནས་འགྲོ་གོ། ད་འདི་ལ་དུས་ཁ་ཚིན་ཆོས་སྐྱིད་སྨྱོན་མ་དེ་ཀོ་ལོམ་སྡོད་ཁང་ལ་སྐད་བཏང་འདུག་ཨ། རིན་ཆེན་མཁའ་འགྲོ་ལ་སོགས་པའི་གི་མི་གཞན་པ་མང་པོ་ཅིག་མཉམ་དུ་ཆོས་སྐྱིད་སྨྱོན་མ་དེ་སྐད་བཏང་འདུག་ཨ། ཅིཕ་གེསི་དངོས་གནས་དེ་སུ་རེད་ལབ་ད། ཨ། ཁ་ལོ་བ་དེ་སུ་རེད་འདུག་ལབ་ཡ་རེད་དོ། ཁ་ལོ་བ་དེ་གི་རྒྱབ་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་། རྨོ་བསྟན་དབྱངས་ གིས་ག་རེ་མོ་ག་རེ་བཤད་པ་ཡིན་ནའི་མོ་བསྟན་ཡག་དང་ཆོས་སྐྱིད་སྨྱོན་མ་དེ་ཚོ་ངན་པ་ལག་སྦྲེལ་རེད་ཤག་ད་ལྟ་ལས་ཀ་བྱེད་སྟངས་ལ་ལྟ་ན། མོ་བསྟན་ཡག་དང་ཚེ་བརྟན་ནག་རིལ་འདྲ་བོ་ཅིག་ཡིན་པ་ཡིན་ན། ཁ་འཇམ་པོ་བཤད་ནས། གོ་སྒྲིག་པ་ཡིན་ལབ་དུས། སེམས་པ་ཚང་མ་ལོ་ནག་རིལ་ཡིན་ནའི། ཁ་ནས་འཇམ་པོ་མ་བཤད་རང་བཤད་ཐུག་གོ་ར། ཡིན་ནའི་ཁོ་ཚོས་ཀྱིས་མི་གཞན་པ་ཡོད་རྒྱུ་ཚང་མ་ལོ་ལ་བེད་སྤྱོད་ལོག་པ་བཏང་གི་འདུག་བ། རྒྱབ་ལ་ཁོ་ཚོ་ལ་འདི་བྱིས་བྱིས་བྱིས་ལབ་གོ་ར། མདུན་ལ་ཁ་སྙན་པོ་བཤད་ནས། ཡུལ་ཁྲིམས་དང་མ་འགལ་བ་གི་ཐོག་ནས་ངོ་རྒོལ་ལ་སོགས་པ། ཚིག་སྙན་པོ་སྙན་པོ་ངར་ཏོག་བརྗོད་རྒྱུ་དེ་ཚོ་བེད་སྤྱོད་བཏང་ནས། དངོས་ཡོད་གནས་ཚུལ་ལ། ཁ་ལོ་བ་བསྒྱུར་ནས། རྒན་གོག་ཚང་མ་ལ་འདྲ་མ་འདྲ་བྱེད་བཅུག་གི་འདུག་ཨ། བསམ་བློ་བཏང་ཡག་སྐད་ཆ་རེད་ཞུ་ཡ་ཡིན། ད་ཆོས་སྐྱིད་སྨྱོན་མ་གིས་ཤོག་ལབ་དུས་ཁོང་ཚོ་མཉམ་དུ་འགྲོ། ཨ་ནི་ངེད་ཀྱི་གནས་ཚུལ་གོ་ཡ་ཅིག་བྱས་ན། ལམ་ཁ་ལ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་ཁ་ཤས་ཀྱིས་གཅིན་པ་བཏང་གི་འདུག་ལབ། གངས་སྐྱིད་དེ་མཚེའུ་བཟོ་དགོས་རེད་ད། གངས་སྐྱིད་ས་ཆ་དེ་གལ་ཆེན་པོ་རེད། དེ་ནང་ལོགས་ལ་མི་འདྲེ་འདྲ་བོ་འདྲེ་ལས་ལས་རེད། ཡིན་ན་ཡང་ས་ཆ་དེ་གལ་ཆེན་པོ་རེད། ག་རེ་བྱས་ཟེར་ན་དེ་ནང་ལོགས་ལ་བོད་ཀྱི་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་དྲག་རི་དྲག་རྩེ་བཞུགས་ཡོད་རེད། མང་པོ་ཅིག་ས་གནས་གཞན་པ་ནས་ཕེབས་ཡོད་རེད། གངས་སྐྱིད་དེ་གསང་སྤྱོད་མ་རེད་བ། ཨ་ནི་ཕ་ནས་ཕར་གཅིན་པ་བཏང་གི་འདུག་ལབ་ནས་དེ་འདྲའི་སྐད་ཆ་སླེབས་ཀྱི་འདུག་ཨ། སྒྲིག་ཁྲིམས་བཅས་མེད་སྐྱོ་ལབ་དུས། ཧང་ད་ང་ཞེ་དྲག་སངས་མ་སོང་། ཡིན་ན་ཡང་། ཁོ་རང་ཚོ་དོན་དག་ཆེན་པོ་ཅིག་སྒྲུབ་དགོས་ཡོད་ལབ་དུས། དུས་ཚོད་ཐུང་ཐུང་ཅིག་རིང་ང་ལ་ཡང་། ཡ་རབས་བཟང་སྤྱོད་ཡོད་མདོག་མདོག་བྱས་ནས་ཡང་ཏོག་ཙམ་རྣ་བ་འགྲོ་འགྲོ་ཅིག་ཡོད་རེད་བ། གངས་སྐྱིད་གསང་སྤྱོད་བཟོས་ན་ག་འདྲ་ཚོར་རེད། དེ་འདྲ་བྱེད་ཀྱི་འདུག་ལབ་ནས་ལན་སླེབས་ཀྱི་འདུག་ཨ། ད་ཕ་གི་ལ་སྐད་འབོད་རྒྱག་སྟངས་དེ་ལ་གཅིག་རྣམ་པ་ཚོ་གི་ཚང་མས་ཀྱི་གཟིགས་ཡོད་རེད་བ། ཁོ་ཚོའི་གི་ལས་ངན་བྱ་བ་ངན་པ་དེ་གི་ཐོག་ནས་སྤྱི་འཐུས་གྲོས་ཚོགས་དེ་ད་ལོ་ཕྱི་ནས་འཕྲོ་བརླག་བཏང་སོང་ལབ་ཡིན། གཏོར་བཤིག་བཏང་སོང་ལབ་ཡིན། ད་ཕྱི་ནས་གཏོར་བཤིག་བཏང་ཡས་དེ་ལ་གནོན་ཤུགས་རག་ཡས་དེ། ཕལ་ཆེར་འདྲ་བོ་ཅིག་ནང་ནས་གནོན་ཤུགས་སྤྲད་མེད་འགྲོ་འདྲ་བོ་ཅིག་བསམ་གྱི་ཡོད་རེད་ད། སྔོན་མ་ནས་བྱེད་སྟངས་དེ་ཚོ་ལ་ལྟ་ནས། གཞན་པ་ཁོ་ཚོ་ལ་དེ་འདྲས་ཀྱི་སྤོབས་པ་སླེབས་མ་རེད་བ། ད་ཐབས་སྐྱོ་ཤོས་གཅིག་ལ། བདེ་སྲུང་བཀའ་བློན་མིང་འཁྱེར་མཁན་གྱི་རྒྱ་རི་སྒྲོལ་མ། ཁོ་རང་གིས་འགན་ལེན་བྱེད་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད། མི་མང་གིས་ཡུལ་ཁྲིམས་ཀྱི་ཐོག་ནས་ཁོ་རང་ཚོའི་གི་ཐོབ་ཐང་དེ་བྱེད་དགོས་ལེན་དགོས་རེད། ཡིན་པ་ཆ་བཞག་ཞིག་ར། ཁང་པ་རྒྱག་ཡས་ཀྱི་ཐོབ་ཐང་སུས་སྤྲད། ད་ལྟ་བར་དུ་སྐད་འབོད་རྒྱག་ཡས་ལ། ཁང་པ་དེ་འདྲས་བརྒྱབ་ནས་བསྡད་མཁན་སུ་འདུག་ད་ང་ཚོ་བཙན་བྱོལ་བོད་གཞུང་ལབ་དུས། གཞུང་ཆུང་ཆུང་ཅིག་རེད། གལ་ཆེན་པོ་རེད། ཡིན་ན་ཡང་གཞུང་ཆུང་ཆུང་ཅིག་རེད། བོད་མི་མང་པོ་ཞེ་དྲག་ཡོད་མ་རེད་ད། རྒྱལ་ཁབ་གཞན་པ་བརྩིས་ན། ཡིན་ནའི་ཁོང་ཚོ་ལ་ཁང་པ་བརྒྱབ་ནས་ལྷོད་ལྷོད་བྱས་བསྡད་ཡག་གི་ས་ཆ་ཅིག་སྤྲད་བཞག་འདུག་ཨ། མི་མང་གི་ས་ཆ། གཞོན་སྐྱེས་ཚོ་ད་ལྟ་རྩེད་མོ་རྩེ་ཡ་རག་མི་འདུག་ལབ་ནས་སྐད་རྒྱག་མཁན་དེ་འདྲ་འདུག་ཨ། ད་གྲོས་ཚོགས་ཁོ་གཏོར་བཤིག་བཏང་། ཨ་ནི། གསར་འགོད་པ་དེ་ཚོ་སླེབས་ནས་སྐད་ཆ་དྲིས་བྱེད་དུས་ཙམ་པ་ལ། རྨོ་བསྟན་ཡག་གིས་ག་རེ་ལབ་སོང་། བདེ་སྲུང་བཀའ་བློན་གྱིས་ཡག་པོ་བྱེད་ཀྱི་འདུག་ལབ་སོང་བ། རྨོ་བསྟན་ཡག་གིས་ལབ་སོང་བ། ག་རེ་བྱས་ནས་ལབ་དགོས་རེད། མོ་རང་ལ་དགོས་ཡ་དེ་སྒྲུབ་བསྡད་དགོས། ཁོང་ཚོ་ད་ལྟ་ཁྲིམས་རྩོད་པ་གི་ཁ་ལ་འཁྱེར་ནས་སྐད་ཆ་ཅིག་ལབ་བྱེད་ན་མ་ཤེས། དངོས་ཡོད་གནས་ཚུལ་ལ་ཁོང་ཚོ་གཏོར་བཤིག་བཏང་ག་སླེབས་ཤག་ཁོང་ཚོ་གཞུང་གཏོར་བཤིག་བཏང་ག་སླེབས་ཤག་རྙོག་དྲ་ལང་ག་སླེབས་རྒྱུ་རེད་འདུག་ཁ་ནས་སྐད་ཆ་བཤད་སྟངས་ནས་ཧ་གོ་གི་འདུག་ཨ། ད་ལྟ་ཀ་གཅིག་ལབ་ན། སྐར་མ་གཅིག་བྱས་ལ་ཁ་གཅིག་ལབ་ཀྱི་རེད། ད་བདེ་སྲུང་བཀའ་བློན་ལ། དཔེ་ལེགས་བཤད་ནས་ཡག་པོ་བྱེད་ཀྱི་འདུག་ལབ་ཡ་དེ་ག་རེ་བྱས་ནས་རེད། ཁོ་རང་ཚོ་ལ་ཁེ་བཟང་ཆེན་པོ་ཅིག་རག་ཡོད་རེད། གཞན་པ་ད་ག་སེ་དེ་འདྲས་ལབ་ཀྱི་མ་རེད་བ། ཁོང་ཚོ་ག་རེ་བྱས་ནས་དགའ་ཡོད་རེད་ཟེར་ན། བདེ་སྲུང་བཀའ་བློན་གྱིས། ད་སི་ཀིའུ་རི་ཊི་འདི་ཨིན་ཤོར་བྱེད་ཐུབ་ས་མ་རེད་ལབ་དགོས་ར་ད། བོད་སྐད་ནང་ཞུས་པ་ཡིན་ན། འགན་ལེན་བྱེད་ཐུབ་ཀྱི་མེད་ལབ་དགོས་ར། ད་བདེ་སྲུང་བཀའ་བློན་ལ་ལས་ཀ་ག་རེ་ཡོད་རེད་བསམ་ཡག་པོ་བཏང་ན། གོང་ས་མཆོག་གི་སྐུའི་གི་ སྲུང་སྐྱོབ་བྱེད་མཁན་ནི་རྒྱ་གར་གཞུང་གིས་གནང་དགོས། གཞིས་ཆགས་ཁག་ལ་སྲུང་སྐྱོབ་བྱེད་མཁན་ནི་རྒྱ་གར་གཞུང་གིས་གནང་དགོས། ར། ང་དང་ང་འདྲ་བའི་གི་ཕྱི་རྒྱལ་རྒྱ་གར་རྒྱལ་ཁབ་ལ་བསྡད་མཁན་ང་ཚོ་ལ་ནི་ང་རང་ཚོ་བསྡད་ས་གི་སོ་སོའི་གཞུང་གིས་སྲུང་སྐྱོབ་དེ་གནང་དགོས། ད་བདེ་སྲུང་ལས་ཁུངས་ལབ་ཡ་དེ་གི་ལས་ཀ་ཆུང་ཆུང་ཅིག་འདུག་བ། དེ་ག་རེ། བོད་གཞུང་དེ་སྲུང་སྐྱོབ་བྱེད་ཡ་རེད་བ། བོད་གཞུང་། བཙན་བྱོལ་བོད་གཞུང་། ད་བོད་གཞུང་སྲུང་སྐྱོབ་བྱེད་ཡ་ལབ་ཡ་དེ་གྲོས་ཚོགས་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཨ་ནི་གྲོས་ཚོགས་ལ་བར་ཆད་བཏང་མཁན་གྱི་སུ་མ་གོ་སུ་ཡོང་གི་ཡོད་ནས། བདེ་སྲུང་ལས་ཁུངས་ཀྱིས་དེ་ལ་དོ་སྣང་སྤྲད་ནས་བར་ཆད་དེ་སེལ་ཐབས་བྱེད་དགོས་ཀྱི་རེད། ཡིན་ན་ཡང་བྱེད་མ་སོང་བ། སྔོན་མ་ལོ་ཡི་ད་ག་རང་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་མ་ཉེས་ཁ་གཡོག་བྱས་ནས་མིག་ནག་པོ་བཟོ་ཡས་ཀྱི་འབད་བརྩོན་བྱས་ནས་རྒྱ་རི་སྒྲོལ་མ་གལ་བྱེད་ཐུབ་མ་སོང་བ། གལ་བྱེད་ཐུབ་མ་སོང་ལབ་དགོས་རེད། གལ་བྱེད་མ་སོང་བ། ཡར་ལངས་ན་མགོ་བརྡབ། མར་བསྡད་ན་རྐུབ་བརྡབ་ལབ་ཡས་དེ་གཅིག་པོ་ལབ་ནས་བཞག་བཞག་སོང་བ། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་སོང་བ་དེ་དུས། དེ་བཞིན་ཕར་ལ་སྤེན་པ་ཚེ་རིང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡུལ་སྐོར་སྤྲོ་འཆམ་འགྲོ་སོང་བ། དྲན་པ་གསོས་ཡོད་དེ་རྣམ་པ་ཚོ་གིས། ད་ད་ལོ་ཕྱི་ནས་དེ་འདྲའི་རྙོག་དྲ་ལངས་དགོས། དམངས་གཙོ་ལོངས་སུ་སྤྱོད་ཀྱི་ཡིན་ན་སྒྲིག་ཁྲིམས་ཅིག་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ལ་སུས་ཀྱི་ས་ཆ་གཡར་ཡིན་ན་མེད་ན་དེ་ཡི་མི་མང་གི་བསམ་བློ་བཏང་ཤེས་མཁན་དེ་ཚོ་གིས་ཧ་གོ་འགྲོ་གི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་རེད་བ། སོ་སོའི་གི་བསྡད་ས་དེ་ལ་བསྡད་དགོས་ཀྱི་ཡོད་རེད་ད། ཁྱེད་ཚོ་བསྡད་ས་ག་རེད། གུར་དེ་ནང་ལ། གུར་དེ་ནང་ལ་བསྡད་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་འགྲོ་ཡས་ཀྱི་ལས་རིམ་དེ་ཚོ་ཡག་པོ་བྱས་ནས་འགྲོ་བཅུག་དགོས་ཀྱི་ཡོད་རེད། སྔོན་མ་ལོ་ནང་བཞིན་བྱས་ཡིན་པས་ཨ། ད་ད་རེས་ཉིན་གུང་གྲོས་ཚོགས་ཚོགས་ཐུབ་མ་སོང་ཨ། ག་རེ་བྱས་ལབ་ན། ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་སྤྱི་འཐུས་ཡག་རེ་ཡག་ཚེ་ཚང་མ་གི་སྐུ་ཚེ་ལ་ཉེན་ཁ་ཆགས་འདུག་ཨ། བདེ་སྲུང་ལས་ཁུངས་ཀྱིས་ནི་དམག་མི་ཕོན་ཆེན་པོ་ཅིག་སྐད་བཏང་མ་སོང་བ། དམག་མིས་སྐད་མ་བཏང་། ཡང་འགན་ཡང་འཁྱེར་ཐུབ་ཀྱི་མེད་ལབ་ན། ཁོང་བདེ་སྲུང་བཀའ་བློན་ལབ་ཡ་ཅིག་དགོས་ཡ་འདུག་བས། བོད་པའི་སྤྱི་ཚོགས་ནང་ལ་བསམ་བློ་བཏང་ཡ་རེད་བ། ད་དེ་འདྲའི་སྟབས་ལས་ཀ་བྱེད་ཐུབ་ཀྱི་མེད་ན། འགན་བྱེད་མ་ཐུབ་ན་རྐུབ་བཀྱག་ཟིན་ན་ཆོ་ཡོད་མ་རེད། དགོངས་པ་ཞུས་ན་འགྲིག་གི་རེད་ད། ཡང་མིན་ན་འགན་འཁྱེར་དགོས་ཀྱི་རེད། ཡང་མིན་ན་དགོངས་པ་ཞུ་དགོས་ཀྱི་རེད། ར། སྤྱི་བཏང་ནས་ད་ཁྱེད་རང་འདྲ་བོ་ཅིག་དགོངས་པ་ཞུས་པ་ཡིན་ནའི་ཡང་ཅོ་སྤེན་ཚེ་གིས་ཡང་གཞན་པ་ཁོ་རང་འདྲ་བོ་འདྲ་བོ་དེ་འདྲ་བདམས་ཀྱི་རེད། ཡང་མིན་ན་ཁོ་ཡི་བདེ་སྲུང་བཀའ་བློན་ཕྱིན་བསྡད་ཀྱི་རེད་ད། མི་གཅིག་གི་པོར་ཊི་ཕོ་ལི་ཡོ་དེ་འདྲ་མང་པོ་ཟིན་ནས། ད་དེ་དམར་ཤོག་གི་རྒྱལ་ཁ་མ་རེད་པས། དེ་འདྲ་བྱས་ན་དམར་ཤོག་གི་གཞུང་ཅིག་ཆགས་ཀྱི་ཡོད་ར། གོང་ས་མཆོག་མཇལ་ཁ་འགྲོ་དུས་ཙམ་པ་ལ་ངོ་ཚ་གི་མེད་ན། མི་གཅིག་དང་སྐྱེ་དམན་གསུམ་ཁྲིད་ནས་འགྲོ་གི་ཡོད་ར་ནང་ལོགས་ལ། ཨ་ནི་བཀའ་བློན་བདུན་རེ་ཅིག་དགོས་མ་རེད་པས། གོང་ས་མཆོག་གིས་བཀའ་འདྲི་གནང་གི་མི་འདུག་པས། ཁྱེད་ཚོ་བཀའ་བློན་གཞོན་པ་དེ་ཚོ་ག་པར་ཡོད་རེད་ལབ་ནས། ད་དེ་ལ་ཁྱེད་ཚོས་ཀྱི་ལན་ག་རེ་རྒྱག་གི་ཡོད་ཅོ་སྤེན་ཚེ་གིས། ད་ཁ་ཅིག་ཡིན་དོ་ཅིག་ལ་ཟླ་བ་གཉིས་རིང་ལ་ནོར་འཛིན་སྒྲོལ་མ་ཡི་བརླག་བཏང་སོང་ཨ། ཁྱེད་ཚོས་ཀྱི་ག་པ་ལ་བཞག་ཡིན་ན་ཧ་གོ་མ་སོང་། ད་ད་ལྟ་བཀའ་བློན་གཅིག་ཐོབ་ཐབས་ལ་ནེ་བ་ཆགས་འདུག་ལབ་ཀྱི་འདུག་ཨ། ཤེས་རིག་བཀའ་བློན། བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ནང་ལ་མཐོང་ཡས་འདུག་ཨ། རྒྱུ་མཚན་དངོས་གནས་དེ། ཁྱེད་རང་གཉིས་ཀྱི་བར་ལ་རྙོག་དྲ་བྱུང་བ་རེད་ལབ་ནས་གོ་ཡས་འདུག་ཨ། ག་རེ་བྱས་ལབ་ན། མེ་ཌམ་ཐར་ལམ་སྒྲོལ་མ་གིས་ཁྱེད་རང་ལ་དགོས་པའི་གི་སྐད་ཆ་འདྲ་བོ་འདྲ་བཤད་ཐུབ་མི་འདུག་ཨ། གང་བྱུང་མང་བྱུང་བཤད་དེ་ནི་ཁྱེད་རང་གི་མིང་དེ་མིང་ཆད་ནག་པོ་བཟོ་གི་རེད་ཀྱི་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཞིག་འདུག་ཨ། བྱས་ཙང་སོ་སོའི་རྐུབ་བཀྱག་ཟིན་མའི་དོན་དག་ལ་སོ་སོའི་གི་བདམས་པའི་རྒན་རིན་པོ་ཆེ་ནང་ལོགས་ལ་ད་ག་སེ་ཁྲིད་ལས་རྒྱུ་དེ་ད་ཡང་ནད་པ་རེད་ལབ་ནས་དགོངས་པ་ཞུས་ལབ་རྒྱུ་འདྲ་བོ་འདྲ་རེད་དོ། གཞན་པ་ག་འདྲས་ནད་པ་ཆགས་ཀྱི་ཡོད་རེད་ད་ཐོབ་ཐོབ་ལ། ནམ་རྒྱུན་ཡར་མར་ག་བ་ག་སར་འགྲོ་བསྡད་མཁན། གཞིས་ཆགས་ཚང་མ་ལ་སྐོར་ར་རྒྱག་ནས་འདྲ་མ་འདྲ་འགྲོ་བསྡད་མཁན། སྤྱི་འཐུས་གྲོས་ཚོགས་ཚོགས་དུས་ནད་པ་ཆགས་རེད། ད་ལྟའི་གི་གྲོས་ཚོགས་དེ་ལ་དྲི་བ་དྲིས་ལན་མང་པོ་སླེབས་ཀྱི་ཡོད་རེད། ད་ཡང་དྲི་བ་ལ་དཔག་པའི་གི་ལན་རྒྱབ་མ་ཐུབ། གཡས་ལ་སྐོར་ར་རྒྱབ། གཡོན་ལ་སྐོར་ར་རྒྱབ། ཡང་བ་ན་ན་ ངང་ལག་སྐོར་ལ་སྐད་ཆ་བཤད་ཀྱི་རེད་བསམ་ནས་ཁྱེད་རང་ཚེ་རིང་གི་ར། འོ་འདི་གི་སིག་ལིབ་ལ་བསྡད་དོ། ད་ད་ལྟ་བཀའ་བློན་རྒྱ་རི་སྒྲོལ་མ་ཡོད་ར། ད་རྒྱ་རི་སྒྲོལ་མ་ལ་ག་རེ་ར་ཅི་ཡིན་བྱུང་ཡིན་ན། འགན་འཁྱེར་ཐུབ་ཀྱི་མེད་གསུང་གི་འདུག་ཨ། དཔེ་ཐབས་སྐྱོ་བོ་རེད། ད་དཀོན་མཆོག་ལ་ཡིན། ལས་ཀ་ཉུང་ཉུང་ཅིག་མ་ཞིག་ཡོད་མ་རེད། སྤྱི་འཐུས་རྣམ་པ་གིས་སྲུང་སྐྱོབ་བྱེད་ཡ་དེ་རེད། གྲོས་ཚོགས་སྲུང་སྐྱོབ་བྱེད་ཡ་དེ་རེད། བོད་གཞུང་སྲུང་སྐྱོབ་བྱེད་ཡ་དེ་རེད། དེ་ལབ་དུས་ཙམ་པ་ལ། བོད་གཞུང་གི་ལས་ཀ་ལ་བར་ཆད་བཏང་མཁན་སུ་མོ་གོ་སུ་ཡིན་ནའི་ཁོང་ཚོ་དེ་ཚོ་གདོང་ལེན་བྱས་ནས་མེད་པ་བཟོ་དགོས་སྐོར། ཨ་ནི་ད་ནག་གུང་ཁྲན་ཞྭ་ར་མི་མང་ཁྱེད་རང་ཚོས་དེ་འདྲས་ཡོང་དགོས་ཡོད་མ་རེད། ཁྱེད་རང་ཚོ་ལ་ས་ཆ་ཅིག་སྤྲད་འདུག་ཨ། མི་གཞན་པ་ལ་མ་རག་ཡས་ཀྱི་ས་ཆ་ཞིག་སྤྲད་འདུག་ཨ། ལྷོད་ལྷོད་ཕྱིན་བསྡད་ཡོད་རྒྱུ། ཁང་པ་བརྒྱབ་ཆོག་བ། ཊེང་ཀི་གཉིས་གསུམ་བཙུགས་འདུག་ཨ། གཞུང་གི་ཆུ། གློག་ནི་གློག་འདུག་ཁྱེད་ཚོ་གཞུང་གི་གློག་ར། ད་འདོད་གང་གི་དེ་བ་ལ། མི་རྐང་རེ་གཉིས་གཅིག་གིས་ལམ་ཁ་ཟུར་ལ་གཅིན་པ་བཏང་རྒྱུ་དེ་འདྲ་ཐོག་འདུག་ཨ། དཔེ་ཐབས་སྐྱོ་རེད་ད། ད། ད་ནག་གུང་ཁྲན་ཞྭ་ར་མི་མང་གི་མི་ཁ་ཤས། ཆུ་གི་སྨྱོན་མ་གི་ནད་ཡམས་དེ་གྱོན་ནས། ཨ་ནི་ཞྭ་ར་མི་མང་གི་ལས་འགུལ་དེ་ལ། ད་སོ་སོའི་གི་འགན་འཁུར་མཁན་གྱི་མི་དེ་ཚོའི་གི་ལབ་པ་ནང་བཞིན་མ་བྱེད་པ་བྱས། ཨ་ནི་དྲག་སྤྱོད་བྱེད་ཀྱི་འབད་བརྩོན་བྱས་སོང་བ། དྲག་པོ་བྱེད་ཡ། ད་ད་རེས་ཞོགས་ཀའི་གནས་ཚུལ་ག་འདྲས་ཐོན་འདུག་ཁྱེད་རང་ཚོའི་གི་དམིགས་ཡུལ་འདི། ནང་ལོགས་ལ་འཛུལ། སྤྱི་འཐུས་གྲོས་ཚོགས་ཚར་དུས་ཚོགས་དུས་ཙམ་པ་ལ་ཉན་གྱི་ཡོད་མདོག་མདོག་བྱས་ནས་བྱེད། ཨ་ནི། མི་གཉིས་གཉིས་ཀྱིས་སྤྱི་འཐུས་གཅིག་ཟིན་ནས་མར་ཕྱི་ལོགས་ལ་ཁྲིད་ཡས་ཀྱི། ཁྱེད་རང་ཚོས་ཀྱི་གསང་བའི་གི་སྐད་ཆ་དེ་མར་ལིག་བྱེད་དོ་ཨ། ཚེས་པ་18་དང་ཆོལ་ཁ་ཚོས་དཔེ་གལ་ཆེན་པོ་རེད་གསུང་གི་ཡོད་པ། ཡང་གལ་སྲིད་གཞི་རིམ་མི་མང་གི་ལས་འགུལ་སྤེལ་གནང་མཁན་མུ་མཐུད་རྡ་རམ་ས་ལ་ཡོད་པ་ཡིན་ན། ངའི་བསམ་པར་གལ་ཆེ་ཤོས་དེ། དེ་ཉི་མ་དེ་ལ་ནི་ཡ། གྲོས་ཚོགས་ནང་ལ་འདི་འདུག་ཨ། ཟུར་ཉན་ཟེར་ཞིག་འདུག་ཨ། ཟུར་ཉན་གྱི་རྣམ་པའི་ཐོག་ལ་ཡར་བཅར་ན་ཡག་པོ་རེད་གསུང་གི་ཡོད་པ། ཟུར་ཉན་རྐུབ་བཀྱག་ག་ཚོད་ཡོད་ན་འདི་ཡར་ཁེངས་བཅུག་ནས། ནི། ཁོང་ཚོ་གིས་ག་རེ་བྱེད་ཀྱི་ཡོད་མེད། གྲོས་ཚོགས་རང་ནང་ལོགས་ནས་གཟིགས་ནི། ནི་ལས་འགུལ་ཡིན་ནའི་རེད། སྐད་འབོད་ཡིན་ནའི་རེད། ག་རེ་ཡིན་ནའི་སྐྱོན་ན་ཡག་པོ་རེད་བསམ་གྱི་ཡོད་པ། ཡང་ད་ལྟ་ང་ཚོ་ད་ལྟ་ནང་བཞིན་བྱས་ཕྱི་ལོགས་དེའི་གུར་ནང་ལ་བརྙན་འཕྲིན་གཟིགས་པ་ཡིན་ན། ཨ་ནི་ཁོང་ཚོ་གྲོས་འཆར་ཡིན་ན་འདྲ་ག་རེ་ཐད་འཁྱེར་ཡོང་པ་ཡིན་ནའི་ལས། དགོངས་དག་ད་དེ། ཨ་ནི་གཏན་འབེབས་བྱས་དེ་འདྲའི་ལག་པ་བརྐྱང་ཡས་ད་ཅིག་འདྲ་མ་འདྲ་བྱས་པ། ཨ་ནི་དེ་བྱས་ཚར་ནས་ཡར་བཅར་བ་ཡིན་ན་ཨ་ནི་ཟིང་རོ། ཨ་ནི་བྱས་དེ་བྱེད་བཞིན་པའི་སྒང་ལ་ཨ་ནི་དངོས་གནས་ཟུར་ཉན་ཡིན་ན་དངོས་གནས་བྱས་ན་ད་དགའ་བསུ་བྱས་ཞུ་ཆོག་མི་འདུག་ཨ། འབུར་བསུ་བྱས་བྱེད་ཆོག་མི་འདུག་དེ་ལས་ཨ་ནི་རྣམ་པ་ཚོ་མང་པོ་སོང་ཙང་ཨ་ནི་ལས་འགུལ་རེ་སྤེལ་བ་ཡིན་ནའི་ལས་ཡག་པོ་མི་འདུག་བསམ་བསམ་རེ་ཞིག་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ལོ་རྒན་པ་དེ་ཚོ་མར་བཞག་ཨོ། ལོ་80་དེ་ཚོ་ཡང་ངར་གི་འདུག་ཨ། ད་ལྟ་བར་དུ་དཀོན་མཆོག་གསུམ་དེ་རིང་གཏམ་བཤད་དེ་ཚོ་ལྟ་ཡོང་པ་ངར་གི་འདུག་ཨ། ཀོ་ལི་གྷལ་མི་མང་ལ་ཁོ་རང་གིས་བརྡ་ལན་ག་རེ་སྤྲད་སོང་། ཀོ་ལི་གྷལ་གཞིས་ཆགས་ལ་འདི་གོ་སོ་གྲོང་སྡེ་ABCD་ག་ཚོད་ཡོད་རེད་ད། གྲོང་སྡེ་ཆེན་པོ་དཔེ་རེད་ད། འདི་ནང་ནས་མི་ག་ཚོད་འདུག་འདི་ནང་བཞིན་བྱས་བྱས། ད་ཕའི་མེ་བཙའ་སྤར་དགོས། མེ་བཙའ་སྤར་དགོས་ད། མེ་བཙའ་སྤར་བྱས་ཨ་ནི་འགོ་ཁྲིད་མཁན་གྱིས་ཁྲིད་བྱས། ཁ་ནས་ལབ་ཡ་དེ་ཞི་བའི་ངང་ནས་ཡིན་ལབ། མི་མང་ག་རེ་བྱེད་ཀྱི་མེད་ང་ཚོ་འདི་གང་མེད་ད། འགན་ང་ཚོ་མེད། ཁོ་རང་དེ་སྔོན་ནས་གསར་འགོད་གསལ་བསྒྲགས་ནང་ལ་དེ་འདྲ་བྱས་སོང་། འོ་ད་འདི་ནང་ལ་དོན་རྐྱེན་གནས་སྟངས་ག་རེ་ལྷག་པ་ཡིན་ན་དེ་བོད་མི་མང་སྤྱི་འཐུས་ཀྱི་འགན་འཁུར་གྱི་ཡོད། ཚོགས་གཙོ་ཚོགས་གཞོན་གྱི་འགན་འཁུར་གྱི་ཡོད་ལབ་བྱས་རོ། འདི་ལབ་པ་ནང་བཞིན་ད་ལག་བསྟར་བྱེད་དགོས་པ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་ད་སང་ཉིན་དགུ་རོ། ཨ་ནི་ང་རང་ཚོ་གི་ཁྲིམས་སྒྲིག་བསྐྱར་བཅོས་ལབ་ཅིག་འདུག་ཕལ་ཆེར་ཐེངས་གཉིས་སུ་འགྲོ་ཞིག་འདུག་བསམ་སོང་འདི་ནང་ལ། འོ་འདི་ཤེས་སོང་། ད་མི་མང་གིས་འདི་ལ་ལྟ། ཐད་གཏོང་འདི་ལྟ། དེ་ནི་ཁྲིམས་སྒྲིག་བསྐྱར་བཅོས་ག་རེ་འགྲོ་གི་འདུག་མི་མང་གིས་ད་ལྟ་མངོན་འདོད་སྙན་ཞུ་ཕུལ་བ་ནང་བཞིན་འདི་ཤེས་སོང་འགྲོ་ཐུབ་པ་ན་ཐུགས་རྗེ་ལེགས་འབུལ་ཞུས་བྱས་ལོག་འགྲོ་ཡ་རེད། བཀྲ་ཤིས་བདེ་ལེགས་ལ་ནི། གནས་སྐབས་རིང་། ད་འདི་མ་བྱུང་བ་ན་མི་མང་ལངས་དགོས་པ་རེད། འགོ་ཁྲིད་མཁན་ཁྲིད། འདི་གྲོས་ཚོགས་ནང་ལ་ཤར་དགོས་རེད་ད། བས་བདེ་སྲུང་གི་མི་བཞི་ལྔ་ག་ཚོད་བཞག་པ་ཡིན་ན་དེ་ཚོ་ཚང་མ་རེད་བ། ག་རེ་བྱས་ཡིན་ན་བྱེད། དེ་ནི་ཡང་གྲོས་ཚོགས་ནང་ལ་འཛུལ། སྤྱི་པའི་རྒྱུ་དང་དངོས་པོ་དེ་ཚོ་ལ་གཏོར་ཕོར་བྱས་ཡོད་མ་རེད། ཡིན་ན་གྲོས་ཚོགས་འཐུས་མི་དེ་ཚོ་རེ་རེ་བྱས་ནས་མར་ཟིན་བྱས་གྲོས་ཚོགས་ནས་མར། ཡིན་ན་གྲོས་ཚོགས་འཐུས་མི་དེ་ཚོ་རེ་རེ་བྱས་ནས་མར་ཟིན་བྱས་གྲོས་ཚོགས་ནས་མར། ད་འདི་སུས་ཀྱིས་བྱེད་ལབ་དགོས་རེད་ཁྱེད་ཚོ་ལ། རྒྱ་མི་གུང་ཁྲན་གྱིས་ལབ་དགོས་རེད་བས། བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་ལ་མར་སྟོན་ལབ་དེ་རེད། ཁྱེད་ཚོ་ག་རེ་བྱས་ཡིན། རྡུང་ཡས་ཡིན་བསད་ཡིན་པས། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུངས་སོང་ཨ། མི་མང་པོས་ཀྱི་ཁ་པར་སླེབས་ཀྱི་འདུག་རོགས་པ་དགོས་པས། སྲུང་སྐྱོབ་དགོས་པས། མི་མང་པོ་ཡོད། ངས་ཧ་གོ་གི་ཡོད། ཕྱི་རྒྱལ་དུ་བ་ལས་ཡོད། འགྲོ་ཡ་ཡིན་ན། གནམ་གྲུ་ཊི་ཀེ་ཊི་བཏང་ནས་ཤར་རྒྱག་ཡོང་གི་ཡིན་ལབ་མཁན་དེ་འདྲ་ཡོད་ར། ཡིན་ནའི་སྤྱི་འཐུས་རྣམ་པ་གིས་ཡོང་དགོས་ཡ་ཡོད་མ་རེད། ག་རེ་བྱས་ལབ་ན། ཡོང་ན་ཨ་ནི་ཉག་ག་ཉོག་ག་ཆགས་ཡ་ཡིན་པ་ར། ག་རེ་དང་བླངས་དཔའ་མོ་དང་འདྲེ་དེ་ཚོ་ལ་ནི་དེ་ཚོ་ཡོད་མ་རེད་བ། ཨ་ནི་བདེན་པ་རྒྱལ་ལོ་གིས་སོ་སོའི་གི་མི་སྣ་གལ་ཆེ་རིགས་ཆེ་ཚད་ཚང་མ་ལ་སྲུང་སྐྱོབ་བྱེད་ཆེད་དུ། ཨ་ཕར་ཕྱོགས་དེ་མཉམ་དུ་འཁྲུག་པ་ཤོར་ཡ་ཉེན་ཁ་ཡོད་དུས། ད་གོང་ས་མཆོག་གི་ཐུགས་སྤྲོ་གི་རེད་བསམ་ནས། འདིའི་གི་དོན་དག་ལ་མི་མང་པོ་ཅིག་སླེབས་ཀྱི་ཡོད་མ་རེད་ད། ཉམས་པ་སླར་གསོ་གི་མི་སླེབས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་འདི་མགོ་ཚོས་མི་འདུག་ཨ། ཁྱེད་རང་ཚོའི་བསམ་པ་ལས། བདེན་པའི་གི་འཐབ་རྩོད་བྱེད་མཁན་ནང་ལོགས་ལས་ཁྱེད་རང་ཚོ་འདྲ་བོ་ཞ་ར་མི་མང་མང་པོ་ཡོད་རེད། ཡིན་ནའི་ཁོང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་མ་རེད་ད། ང་ཚོའི་གི་མི་མང་དེ་ཚོ་ཞ་ར་མི་མང་མ་རེད། གུང་ཁྲན་ཏང་གི་མི་མ་རེད། བོད་གཞུང་གཏོར་བཤིག་བཏང་མཁན་གྱི་མི་རྩ་བ་ཉིད་ནས་མ་རེད། སྤྱི་འཐུས་གྲོས་ཚོགས་ལ་གུས་ཞབས་བྱེད་མཁན་གྱི་མི་རེད། ད་ལྟ་བར་དུ་ཁྱེད་རང་ཚོའི་གི་མི་གིས་ང་ཚོའི་མི་ཤི་བ་ཤོག་ཟ་རྒྱག་པ་ཤོག་དེ་འདྲ་རྐྱང་རྐྱང་ལབ་བསྡད་ཡོད་ར། ཁྱེད་རང་ཚོའི་གི་ཁ་འདི་རེད། སྡུག་ཅག་འདི་རེད། བྱུང་ཡས་ནི་ཁྱེད་ཚོ་མི་ལ་རྐྱང་རྐྱང་བྱུང་བསྡད་ཀྱི་འདུག་ཁྱེད་རང་ཚོའི་གི་ཁ་ནས་སྡུག་ཅག་བཤད་རྒྱུ་བཤད་རྒྱུ་དེ་གིས་སོ་སོའི་གི་མི་ལ་གནོད་པ་སྐྱེལ་གྱི་ཡོད་རེད་ལབ་ནས་ངས་ཐེངས་མ་གཅིག་སྔོན་མ་ནས་ཞུས་ཚར་ཡིན། Collective Energy ལབ་ཡ་ཅིག་ཡོད། མང་པོའི་གི་ལས་ཀ་མཉམ་དུ་བྱེད་དུས་ཙམ་པ་ལ། སེམས་ཁམས་ཐོག་ནས་ཅིག་སྡུག་ཅག་བྱུང་བ་ཤོག་ལབ་ནས་ཕར་ཕྱོགས་ལ་བསམ་བློ་བཏང་བསྡད་དེ་གིས་སོ་སོའི་སྒང་ལ་འཁྱེར་འགྲོ་གི་ཡོད་ར། བྱས་ཙང་ཁྱེད་ཚོ་ཁ་ནས་སྡུག་ཅག་མ་ལབ་གོང་ནས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ད། དངོས་གནས་ལབ་ཡིན། ད་ལྟ་དེ་ལ། བདེན་པ་རྒྱལ་ལོ་མི་གཅིག་ལ་སྡུག་ཅག་བྱུང་བ་ཤོག་ལབ་ཀྱི་ལབ་ཀྱི་ལ་གཞིས་ཆགས་དེ་བ་ལ་སོ་སོའི་མི་མ་རེད་ཁྱེད་ཚོ་འདྲ་བྱུང་གི་འདུག་ཨ། འདི་ཁྱེད་རང་ཚོ་གི་བག་ཆགས་ངན་པ་འདི་རེད་ལབ་ཡིན། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་མཁན་ཁྱེད་རང་ཚོ་རེད་ལབ་ཡིན། ད་ཁྱེད་རང་ཚོ་ལ་ག་རེ་རག་དགོས་རེད་ད། ཁྱེད་ཚོ་ལ་དགོས་ལབ་ཡ་དེ་གྲོས་ཚོགས་ཚོགས་ན་མ་གཞི་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། ད་ཡང་གྲོས་ཚོགས་དེ་གཏོར་བཤིག་བཏང་སོང་ཨ། སྤྱི་འཐུས་རྣམ་པ་ཡར་འགྲོ་མར་འགྲོ་ཕེབས་ལམ་ལ་བར་ཆད་བཏང་ནས། ད་བསམ་བློ་ཡག་པོ་བཏང་དུས་ཁྱེད་ཚོ་དེ་རྙོག་དྲ་ལང་ག་གཅིག་པོ་སླེབས་རྒྱུ་རེད་དོ་ཨ། རྙོག་དྲ་ལང་ག་སླེབས་རྒྱུ་རེད་དོ་ཨ། ཨ་ནི་རྒན་གོག་དེ་ཚོ་ལ་གང་མང་མང་གིས་བེད་སྤྱོད་བྱས་རེད་དོ་ཨ། ཁྱེད་ཚོ་དཔེ་སྡུག་ཅག་རེད་བ། མི་ནང་ལོགས་ནས་མི་ཐབས་སྐྱོ་ཤོས་དེ་ཚོ་ཁྲིད་སླེབས་འདུག་ཨ། འཕྲོད་བསྟེན་ཐོག་གི་བྱས་པ་ཡིན་ནའི། དགུང་ལོ་རྒན་པ་རྣམ་པ། གཟུགས་པོ་དེ་ཏོག་ཙམ་སྐྱོ་བ་ཡོད་རེད་དེ་འཇིག་རྟེན་པ་གི་འགྲོ་སྟངས་རེད། རྒན་གོག་དེ་འདྲ་ཁྲིད་སླེབས་འདུག་ཨ། རྒན་གོག་ཁྱོན་ནས་མགོ་མ་ཚོས་མཁན་དེ་འདྲས། དཔེ་ཐབས་སྐྱོ་ར་ཁྱེད་ཚོ་གི་རྒྱབ་སྐྱོར་བ་ལ་ནི། རྒྱབ་སྐྱོར་བ་དངོས་གནས་མ་རེད་ད་ཁོང་ཚོ། སེམས་དེ་ར་བཟི་བསྡད་ཡོད་རེད། ཁོང་ཚོ་གཅིག་བྱས་ན་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་ཧ་མ་གོ་ནས། སའི་ཁ་ཊི་རིསི་ཅིག་དགོས་ཀྱི་ཡོད་ཀྱི་རེད་ད། དཔྱད་པ་བྱེད་མཁན། ག་རེ་གི་ནད་པ་ནད་ཡམས་ཅིག་འགོས་འདུག་ལབ་ཡ་ཅིག་ཡོད་ར། སེམས་ཁམས་ནད་པ་ལ་སེམས་ཁམས་ནད་པ་མ་འདྲ་མ་འདྲ་ཡོད་རེད། ཐ་ན་གུང་ཁྲན་ཞྭ་ར་མི་མང་གི་ནང་ལོགས་ལ་ཡོད་མཁན་གྱི་མི་དེ་ཚོ་ལ་སེམས་ཁམས་ན་ཚ་མ་འདྲ་མ་འདྲ་ཡོད་རེད་ད། ད་དེ་དཔྱད་པ་བྱས་ན་ཧ་གོ་གི་རེད། ག་རེ་རེད་དོ་ལབ་ཡ་ཅིག་ཡོད་ར། དཔྱད་པ་བྱེད་ཀྱི་གོ་སྐབས་རག་གི་རེད་པས་ལབ་ཡིན་པ། ལ། འདི་ལ་དཔག་པའི་ཊི་རིཊ་མེན་ཊི་སྤྲད་ཡོད་ར། སྨན་མིན་པ་ཐོག་ནས་ཊི་རིཊ་མེན་ཊི་སྤྲད་ཡོད་ར། ཁ་ཤས་འདྲ་བོ་ཞིག་ད་སྨན་དངོས་གནས་དགོས་འདུག་ཆུ་གི་སྨྱོན་མ་འདྲ་བོ་ཅིག་ལ་ད་སྨན་དགོས་འདུག་སའི་ཀོ་པེག་སི་ལབ་ཡ་གི་ལི་ཀུའིཌ་ཅིག་ཡོད་རེད། ཌོབ་ལེཊ་སི་འདི་དགོས་འདུག་གཞན་པ་དེ་ཚོ་ཡང་། ཆུ་གི་སྨྱོན་མ་གི་རྗེས་འཇུག་པ་མེད། ཞར་ནི་ཀླད་ཡིན་ལབ་མཁན་དེ་འདྲས་ཡིན་ན་སྨན་དེ་འདྲའི་ཚབས་ཆེན་པོ་དེ་འདྲའི་དགོས་ཡ་ཡོད་མ་རེད། ངེད་ཀྱིས་གོ་ཡ་བྱས་ན་ཁྱེད་རང་ཚོ་ད་རིང་གངས་སྐྱིད་ལ་བསྡད་ནས་ཞལ་འདོན་འདྲ་བོ་འདྲ་སྐྱོར་ནས་བསྡད་ཤག་ལ། ངེད་ཀྱིས་གོ་ཡ་གོ་སོང་། བི་ཌིའོ་དེ་ཚོ་ནང་ལོགས་ལས་དངོས་གནས་རེད་དོ་ཨ་བསམ་སོང་ཨ། གོ་རྒྱུ་ནང་བཞིན་དངོས་གནས་བྱེད་བསྡད་དོ་ཨ་བསམ་སོང་ཨ། ཞལ་འདོན་དང་ཁྱེད་རང་ཚོ་གི་འདི་བྱས་ལ་ཁྱད་ག་རེ་ཡོད་རེད་ད། འབྲེལ་བ་ག་རེ་ཡོད་རེད་ཨ། ཁྱེད་རང་ཚོ་ཞལ་འདོན་བྱས་ནས་ཁྱེད་རང་ཚོ་གི་བྱ་བ་ནག་པོ་དེ་འགྲུབ་པ་ཤོག་ལབ་ནས་ཞལ་འདོན་བྱེད་ཀྱི་ཡོད་ན་ཀུན་སློང་ངན་པ་ཡིན་དུས་ཞལ་འདོན་དེ་གིས་འགྲུབ་ཀྱི་མ་རེད། ཀུན་སློང་ལ་རག་ལས་ཀྱི་རེད་དང་པོ་ཉིད་ལ། ཡང་གཅིག་བྱས་ན་ཁྱེད་རང་ཚོ་གིས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཀྱི་ཡོད་དུས་ཙམ་པ་ལ་སྡིག་བཤགས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡོད་སྲིད་པ་ཅིག་རེད། སྡིག་བཤགས་ལབ་ཡ་དེ་གལ་ཆེན་པོ་རེད། ཡིན་ནའི་སྡིག་བཤགས་བྱེད་པ་ལ་སེམས་ལ་འགྱོད་པ་ཅིག་སྐྱེ་དགོས་ཀྱི་རེད། འགྱོད་པ་ཁྱེད་ཚོ་སྐྱེ་མི་འདུག་ཨ། སྤྱི་འཐུས་གྲོས་ཚོགས་མདུན་ལ་བསྡད་ནས་ང་ཚོའི་གི་དགེ་འདུན་རིན་པོ་ཆེ་རྣམ་པ་ལ་ཁ་རྡུང་བཏང་ཡ་དེ་ཚོ་སྡིག་བཤགས་མ་རེད་བ། ཨ་ནི་ཞལ་འདོན་སྐྱོར་ནས་ག་རེ་ཆོག་འདུག་ཨ། ཞལ་འདོན་སྐྱོར་ནས་ག་རེ་ཆོག་འདུག་ད་དེ་ནས་ཆོས་སྐྱིད་སྨྱོན་མ་དེ་གིས་ག་རེ་ལབ་འདུག་ཕྱོགས་གཅིག་ལ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས། ཕྱོགས་གཉིས་པ་དེ་ལ། ཡང་ག་རེ་ཇོ་ནང་རེད་ག་རེ་ཅིག་གི་སྤྱི་འཐུས་དགོས་རེད་ལབ་དགོས། ཡང་། དོལ་རྒྱལ་གྱི་སྤྱི་འཐུས་དགོས་རེད་ལབ་དགོས། སྨྱོན་མ་ཁྱེད་རང་མགོ་ལྕེ་ཚོས་མི་འདུག་དོལ་རྒྱལ་ལབ་ཡ་དེ། ཆོས་དེ་འདྲ་མ་རེད་ད། དོལ་རྒྱལ་ལབ་ཡ་དེ། ཡང་མིན་ན་ལྷ་རེད། སྔོན་མ་ནས་དགེ་ལུགས་པ་གི་ནང་ལ་ཚུད་དེ། ཆོས་བརྒྱུད་དགེ་ལུགས་པ་ནང་ལོགས་ནས། མི་མང་པོ་ཅིག་གིས། གསོལ་བ་བཏབ་ས་གི་ལྷ་ཅིག་ཆགས་བསྡད་ཡོད། ཡིན་ན་ཡང་། དུས་ཚོད་ཅིག་ལ། འདི། འདྲེ་རེད་ལབ་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད། ར། ད་ཁ་ཤས་ཀྱིས་ལྷ་བརྩི་གི་ཡོད་རེད། ཁ་ཤས་ཀྱིས་འདྲེ་བརྩི་གི་ཡོད་རེད། ཡིན་ན་ཡང་འདི་ཆོས་བརྒྱུད་མ་རེད། གལ་སྲིད། དོལ་རྒྱལ་གྱི་ཆེད་དུ་དོལ་རྒྱལ་གྱི་ཆེད་དུ། ཨ་ནི་སྤྱི་འཐུས་ཅིག་དགོས་ལབ་ན། ཨ་ནི་རྗེ་བཙུན་སྒྲོལ་མ་གི་ཆེད་དུ། ཅིག་དགོས་ཡོད་ལབ་བརྗོད་ར། དཔལ་ལྡན་ལྷ་མོ་གི་ཆེད་དུ། ཨ་ནི་སྤྱི་འཐུས་ཅིག་དགོས་ཡོད་ལབ་ནི། མཐའ་མ་དེ་ལ་ཁྱེད་རང་གི་དམིགས་ཡུལ་འདི་ཡིན་ས་ར། ཁྱེད་རང་གི་གཟུགས་པོ་ནང་ལ་དཔལ་ལྡན་ལྷ་མོ་བབས་ཀྱི་ཡོད་ལབ་ནི་སོ་སོ་སོ། ཡིན་དེ་ཕྱི་ནས་ཐོན་སོང་ཨ། བྱས་ཙང་། དཔལ་ལྡན་ལྷ་མོ་གི་སྤྱི་འཐུས་དེ་ཁྱེད་རང་ཁེལ་གྱི་རེད་བསམ་གྱི་འདུག་ཨ། ཁྱེད་རང་དམིགས་ཡུལ་དེ་ཧ་གོ་སོང་། ཁྱེད་རང་སྤྱི་འཐུས་ནང་སྤྱི་འཐུས་བྱེད་ཀྱི་དམིགས་ཡུལ་འདྲ་བོ་ཅིག་ཡོད་ས་ར་ཨ། ཨ་ནི་འོ་འདི་བྱས་ནས་ད་ལྟ་དོལ་རྒྱལ་གྱི་སྤྱི་འཐུས་དགོས་ཡོད་ལབ་ཡ་དེ། ཁྱེད་རང་སློབ་སྦྱོང་མེད་པའི་གི་རྟགས་མཚན་བསྟན་གྱི་ཡོད་རེད་ད། དོལ་རྒྱལ་ལབ་ཡ་དེ་ཆོས་རི་ལི་ཇན་དེ་འདྲ་མ་རེད། ཆོས་བརྒྱུད་ཅིག་དེ་འདྲ་མ་རེད། ར། སྔོན་མ་དེ་བ་ལ་ལྷ་བརྩི་གི་ཡོད་རེད་ད། དགེ་ལུགས་པ་གི་ལྷ་བརྩི་གི་ཡོད་རེད། དེའི་རྗེས་དེ་བ་ལ་རྙོག་དྲ་བྱུང་ནས་འདྲེ་བརྩི་གི་ཡོད་རེད། དེའི་རྗེས་ལ་གོང་ས་མཆོག་གིས་དེའི་སྐོར་ལ་བཀའ་མོལ་ཅིག་འགོ་ནས་གནང་ནས་དེའི་མ་བཏང་སྙོམས་ལ་ཆགས་ནས་བསྡད་ཡོད་རེད། But དོལ་རྒྱལ་is not a religion. སྨྱོན་མ། དོལ་རྒྱལ་ལབ་ཡ་དེ་ཆོས་བརྒྱུད་དེ་འདྲ་མ་རེད་ཞུ་ཡ་ཡིན་ར། ཨོ་ཁེ། བྱས་ཙང་ཁྱེད་རང་གིས་ཕྱོགས་གཅིག་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཅིག་ལབ། གཉིས་པ་དེ་ལ། ཆོས་བརྒྱུད་སྤྱི་འཐུས་ད་འདོད་གཞན་པ་གཉིས་ནས་དགོས་རེད་ལབ་ན། ད་ཁྱེད་རང་དངོས་གནས་འདྲེ་དངོས་གནས་ཤུར་རེད། འདྲེ་ཤུར་སྐྱོར་ཁྱེད་རང་ར། ཡང་མིན་ན་ཁྱེད་རང་སྨྱོན་པ་སྨྱོན་རྐྱང་རེད། ཧེ་ལུ་སི་ནེ་ཤན་བྱེད་ཀྱི་ཡོད་རེད། ཡང་མིན་ན་ཁྱེད་རང་སྨྱོ་རྫུན་འཁྲབ་ཀྱི་ཡོད་རེད། སོ་སོའི་གི་དོན་དག་སྒྲུབ་པའི་ཆེད་དུ། འདི་ཆོས་བརྒྱུད་སྤྱི་འཐུས་ཀྱི་སྐོར་ལ་བཤད་ཡ་ལ་ཁྱེད་རང་ལ་ཆ་རྐྱེན་ཚང་གི་མི་འདུག་ཞུ་ཡ་ཡིན་པ། དང་པོ་ཉིད་ལ་ཁྱེད་རང་གིས་ཆོས་བརྒྱུད་ཀྱི་ཐོག་ལ་སྐད་ཆ་བཤད་པ་ལ་བཤགས་པ་ཕུལ་དགོས་ཀྱི་ཡོད་རེད་ད། ཏཱའི་སི་ཏུ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་ལ་འདྲ་མིན་སྣ་ཚོགས་བཤད་ཡིན་པ། ཆོས་པ། ནང་པའི་གི་ཆོས་པ་ཅིག་རེད་མ་གཏོགས་གཞན་པ་ཁྱེད་རང་ཚར་ད། ཆོས་བརྒྱུད་སྨྱོན་མ་ལབ་ཡ་དེ་ཡོད་མ་རེད་ལབ་ཡ་གི་དུས་ཚོད་ཅིག་ཤར་ཚར་ད། དེ་ལ་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད་རེད་ད། ང་ཚོའི་ཆོས་པ་རྣམ་པ་བྱམས་དང་སྙིང་རྗེ་ག་འདྲས་དོ། དངོས་གནས་ལ་ཡི་བཤགས་པ་ཕུལ། ར་རྡ་རམ་ས་ལ་སླེབས་འདུག་ཨ། རྡ་རམ་ས་ལ་ས་ཆ་རྩ་ཆེན་པོ་རེད་བ། གོང་ས་མཆོག་བཞུགས་ས་རེད་བ། གཙུག་ལག་ཁང་མདུན་ལ་ད་ལྟ་སྐུ་ཕྱག་ཕུལ་ས་གི་ས་ཆ་དེ་འདྲ་ཡོད། འདི་མེད་པ་ཡིན་ན། ད་ལྟ་གླིང་སྐོར་འགྲོ་ས་དེ་ལ་སྐུ་ཕྱག་ཕུལ་ས་ཡོད། གནས་ཆུང་གི་མཆོད་མཇལ་ཕུལ་ས་ཞིག་འདུག་ཨ། འདི་འཁྲིས་དེ་བ་ལ་སྤང་ལེབ་དེ་འདྲ་ཡོད། དེ་བ་ལ་འདི་བྱེད་གཅིག་བྱས་ན་ཁྱེད་རང་གི་སྨྱོན་མ་གི་ན་ཚ་དེ་དྲག་གི་རེད། ར། གཞན་པ་འདུག་སྟེ་དེ། ཨ་ནི་ཉི་མ་གཅིག་ད་ནང་གུང་ཁྲན་ཞྭ་ར་མི་མང་མཉམ་དུ་ཁྲོས་བྱས། སོ་སོའི་ནང་ལ་ལོག་འགྲོ། དེ་ནས་སོ་སོ་གཅིག་པོ་བསྡད་མ་ཚུགས་ནས། ཡང་ཁོང་ཚོ་ལ་བཀའ་ཅིག་བཏང་ཤོག་ལབ་ར། ཨ་ནི་ཞྭ་ར་ཚང་མ་བསྒྱུར་ལས་ད་སྔོན་མ་གི་སྐད་ཆ་དེ་དྲན་ཡ་རེད་དོ། སྤེན་པ་ཚེ་རིང་ལ་མིག་བཙུམ་ནས་ཡོད་ཤོག་ལུགས་ལབ་དགོས་ར། ད་ད་ལྟ་དེ་ལ་ག་རེ་ལབ་དགོས་རེད། ཆོས་བརྒྱུད་སྨྱོན་མ་གིས། མིག་བཙུམ་ནས་ཤོག་རྒན་གོག་ཚང་མ་མིག་བཙུམ་ནས་ཤོག་ལབ་དགོས། ག་རེ་བྱུང་དང་མ་བྱུང་དེ་འགན་དེ་ཆོས་བརྒྱུད་སྨྱོན་མ་གིས་འཁྱེར་གྱི་རེད་པས། འདིའི་གི་སྒང་ལ། ད་ལྟ་ལབ་དགོས་ཡ་གལ་ཆེན་པོ་དེ། ད་ནང་ཁོང་འདྲའི་ཞ་ར་མི་མང་ལས་འགུལ་བ་ཚོ་གི་སྤོ་རྨོ་ཨོ་སྐྱོ་དེ་ཚོས་ཀྱི་སྡུག་ཅག་དེ་འདྲ་བྱེད་པ་ཡིན་ན། རྒན་རྨོ་བསྟན་དབྱངས་དང་ཚེ་བརྟན་ནག་རིས་ཀྱིས་འཁྱེར་གྱི་རེད་པས་ལབ་དུས་རྨོ་བསྟན་དབྱངས་ཀྱིས་ག་རེ་ལབ་ཡོད་རེད། འགན་ཁོང་ཚོའི་གི་འགན་མེད་ལབ། རྒྱ་རི་སྒྲོལ་མ་གི་འགན་མེད་ལབ་རྒྱུ་དང་རྨོ་བསྟན་དབྱངས་ཀྱི་ལབ་རྒྱུ་དེ་གཉིས་འདྲ་བོ་འདྲ་བོ་ཆགས་སོང་ཨ། འགན་འཁྱེར་ཐུབ་ཀྱི་མེད་ན་ཁྱེད་རང་གིས་མི་ཐང་པོ་མེད་རྒྱུ་དེ་འདྲ་ག་རེ་བྱས་ནས་ཡར་དབོར་ཡིན་ལབ། འདི་ཁྱེད་རང་ཚབས་ཆེན་རེད་དང་འགན་འཁྱེར་དགོས་ཀྱི་རེད་ད། ནད་པ་ཅིག་སྨན་ཁང་ལ་བླུགས་ནི། འགན་འཁྱེར་མཁན་ཅིག་དགོས་ཀྱི་རེད་བ། ས་ཡ་རྒྱག་མཁན་ཞིག་དགོས་དོ། ཨོ་པ་རེ་ཤན་བཏང་པ་ཡིན་ནའི། རེད་བ། ཁྱེད་རང་གི་རྒན་གོག་གཟུགས་པོ་ཐང་པོ་མེད་སྐྱོ། མི་སྐྱོ་པོ། མི་ན་ཚ་ཡོད་སྐྱོ། ཁྲག་ཤེད་ན་ཚ་ཡོད་སྐྱོ། བྱེ་མ་ཀ་ར་གི་ན་ཚ་ཡོད་སྐྱོ། གཟུགས་པོ་ལ་ཚི་ལུ་མང་དྲགས་ནས་ན་ཚ་ཡོད་སྐྱོ། གཟུགས་པོ་ལྗིད་ཁོག་ཚ་དྲགས་ནས་ཁར་སྐྱོ་ཁྱེར་ནས་འགྲོ་དགོས་མཁན་གྱི་ན་ཚ་ཡོད་སྐྱོ། དེ་ཚོ་འཕྲད་ཡོང་ན། ཁྱེད་རང་གིས་ས་ཡི་རྒྱ་ནི། འགན་འདི་འཁྱེར་གྱི་ཡིན་ལབ་ནས་འཕྲད་ཡོང་དགོས་གོ། ཁྱེད་རང་གི་རྒན་གོག་མང་པོ་ཞེ་པོ་ཅིག་དབོར་སྐྱོ་འདི་གི་ཚང་མ་གི་འགན་ཁྱེད་རང་ལ་ཆགས་དགོས་རེད། ཁོང་ཚོ་ལྡི་ལི་སྨན་ཁང་ལ་སྐྱེལ་དགོས་ཐུག་ནས། ག་རེ་གི་ཐོག་ནས་ཡིན་པ་ཡིན་ནའི་ཁྱེད་རང་གི་འགན་ཆགས་དགོས། ཡར་མར་དབོར་ཡ་དང་། ཆབ་གདང་སྒར་ཡ་དང་རྒན་གོག་ཁ་ཤས་ལ་ཆབ་གདང་སྒར་དགོས་ཡོད་ཀྱི་རེད་ད། ར། ཁྱེད་རང་གི་འགན་ཆགས་དགོས། ཁྱེད་རང་གིས་བྱེད་དགོས་ཀྱི་རེད་ད། ཚང་མ་ལོ། ད་ད་ལྟ་རྒན་གོག་ཅིག་གིས་སྐད་ཆ་འདྲ་མ་འདྲ་ལབ་ནས། རྗེས་མ་སྐད་ཆེན་པོ་ཆགས་ན། འགན་ཁྱེད་རང་སྒང་ལ་འཁྱེར་དགོས་རེད་ད། ར། གཞན་པ་སུ་གཅིག་ལ་ཡོད་མ་རེད་ད། ཁྲིད་ལས་ཡ། གྲ་རྒྱས་པོ་བྱས་ནས་སྐད་ཆ་བཤད་མཁན་ཚང་མ་ལོ། ཁྱེད་ཚོ་རེད། འགན་དེ་ཁྱེད་ཚོ་གིས་འཁྱེར་དགོས་ཀྱི་རེད། སང་ཉིན་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ལུས་ལ། ཁྱེད་ཚོའི་གི་མི་གི་ཐོག་ནས་བར་ཆད་ཏོག་ཙམ་བཏང་པ་ཡིན་ན། འགན་འདི་གོ་སྒྲིག་བྱེད་མཁན་སྒང་ལ་འཁྱེར་དགོས། ར། གོ་སྒྲིག་བྱེད་མཁན་སྒང་ལ་འཁྱེར་དགོས། བྱས་ཙང་འགན་མེད་ལབ་ཡ་འདི་མཚམས་བཞག་དགོས་ཀྱི་རེད་ད། ཁྱེད་རང་ཚོ་རང་གི་འགན་རེད་ད། ད་ལྟ་རྡ་རམ་ས་ལ་ལ་བྱུང་རྒྱུ་ཚང་མ་ལོ། ཁ་རྒྱག་པ་ག་ཚོད་མང་པོ་ག་ཚོད་བཤད་ནི་རེད། འགན་ཁྱེད་རང་ཚོ་རང་གི་རེད། ད་ད་ལྟ་རྡ་རམ་ས་ལ་ལ་ཕིག་ཕིག་ཁྲ་འདེད་འདུག་ཨ། བརྗོད་ཡ་མེད་སྐྱོ། མི་ཚེ་ནང་ལ་ཡག་པོ་སྤུ་ཙམ་སྟོན་ཡ་མེད་པ་བྱས། ད་ནག་པོའི་གི་སྡིངས་ཆ་ཏོག་ཙམ་རག་སྐྱོ་དེ་ལ་སྐད་ཆ་བཤད་ཡ་རག་ནས། ཕིག་ཕིག་ཁྲ་ནས་དགའ་སྐྱོ། ཤེས་བྱ་ཡོན་ཏན་སྤུ་ཙམ་མེད་སྐྱོ། ཀླད་པ་ཚང་མ་རུལ་བསྡད་སྐྱོ། འཛིན་གྲྭ་10་པ་ཡི་ཐོན་ལ་མ་ཐོན་ལ་རེད་ལ་འགྲོ་བསྡད་དོ། ངེད་ཀྱིས་ཁྱེད་རང་ལ་མཐོང་ཏོག་ཙམ་ཆེ་སྤྲད་དོ། ངེད་ཀྱིས་འཛིན་གྲྭ་12་ཐོན་ལ་མ་ཐོན་ལ་ལ་ཡིན་པ། ཁྱེད་རང་འཛིན་གྲྭ་10་པ་ཐོན་ལ་མ་ཐོན་ལ་རེད་དོ། དེ་ནས་གཞིས་ཆགས་ནས་བདག་པོ་རྒྱག་རྒྱུ་དེ་འདྲ་རེད་དོ། ཐབས་སྐྱོ་ལ། དེ་ནས་འདྲ་མ་འདྲ་བྱས་ནས་མར་ཐོན་འགྲོ་རྒྱུ་རེད་དོ། ད་པེ་རིས་ལ་ད་ལྟ་རྙོག་དྲ་འདྲ་བོ་ཆུང་ཆུང་ཅིག་བྱུང་ཤག་ད་དེ་ལ་ངོ་རྒོལ་བྱེད་ག་ཤོག་ལབ་ཀྱི་འདུག་ཁྱེད་རང་འགྲོ་ཡ་མིན་པས། བོད་ཀྱི་རྩ་དོན་ལ་ཞེ་པོ་ཅིག་སེམས་ཤུགས་ཡོད་ན་ད་འགྲོ་དགོས་གོ་ར། དེ་འདྲས་ཡོད་མ་རེད། ས་རྒྱ་གར་དེ་བ་ལ་ཡོང་ནས་རྙོག་དྲ་བཤད་ག་ཡོང་གོ་ར། ཁྱེད་རང་རྒྱབ་ལ་གནོན་ཤུགས་སྤྲད་མཁན་ལབ་དགོས་རེད། དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་སུ་ཡིན་ན། ད་འདི་ཧ་གོ་དགོས་ཀྱི་འདུག་ཨ། ཁྱེད་རང་གི་ངན་པ་ལག་སྦྲེལ་བྱེད་ས་དེ་སུ་ཡིན་ན། དེ་ཚོ་ཧ་གོ་དགོས་ཀྱི་འདུག་ཨ། གཞན་པ་ཁྱེད་རང་འདྲ་བོ། གསོན་འདྲེ་མ་ལབ་ཡ་དེར། འདི། ཉི་མ་ཉི་མ་ལ་སྡུག་རུ་སྡུག་རུ་འགྲོ་གི་འདུག་ར། ད་ཁྱེད་ཚོ་སང་ཉིན་ནས་སོ་སོའི་གུར་དེ་ནང་ལ་བསྡད་དགོས་ཀྱི་རེད་ད། དེ་ལས་ལྷག་པ་གི་ཆོག་མཆན་ཡོད་མ་རེད། ཆོག་མཆན་ཡོད་མ་རེད། ཆོག་མཆན་མེད་སྐྱོ་ལ། ཨ་ནི། སྒྲིག་འཛུགས་འཁྱེར་གྱི་ཡོད་མདོག་མདོག་བྱས་ནས། མི་ཚང་མ་ཡར་ཁྲིད་ཡོང་ན་ག་རེ་བྱེད་དགོས་རེད། ཁྱེད་རང་ཚོས་ཀྱིས་ད་ལྟ་མི་ག་ཚོད་ལ་སོ། 400་ག་ཚོད་ནས་ལ་རོ་ཨ། དེ་ཚོ་ཚང་མས་ཀྱིས་ ཁ་ཅིག་སྐད་ཆ་བཤད་སྟངས་ལ་བྱེད་པ་ཡིན་ན་ཁྱེད་ཚོའི་གི་མི་གི་དེབ་ལྗང་ཁུ་གི་པར་དེ་ཁྱེར་ཤོག་ལབ་དགོས་ར། ད་དེ་ཚོ་ཚང་མ་ལོ་བདེ་སྲུང་ལས་ཁུངས་ལ་ཡར་ཕུལ་དགོས་ར་ད། དེ་ཚོ་རེ་རེ་བྱས་ནས་ང་ཚོའི་གི་སྤྱི་འཐུས་རྣམ་པ་ལ་གནོད་པ་སྐྱེལ་གི་འབད་བརྩོན་བྱས་སོང་། Threaten ར། It's a crime. དེའི་གི་ཐོག་ནས་ཁྱེད་རང་ཚོ་ས་གནས་ག་ནས་ག་ནས་སླེབས་པ་རེད། ཁ་བྱང་ག་རེ་རེད། དེ་ཚོ་ཚང་མ་ལ་ཧ་གོ་དགོས་སྐོར། བདེ་སྲུང་ལས་ཁུངས་ཀྱིས་བསྡུ་དགོས་སྐོར། མི་400ག་ཚོད་མོ་ག་ཚོད་ཡིན་པ་ཡིན་ནའི། འདི་ནང་ལོགས་ནས་མི་རིགས་གཞན་པ་སླེབས་རྒྱུ་དེ་ཚོ་མཉམ་དུ་ཅིག་རྫོང་གུ་ཐོན་གི་ར། འོ་འདི་ཡིན་ད་རེས། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་བསྐོར་ནས་དུས་གསུམ་བདེ་ལེགས། ལགས་སོ། ཨ་ནི་བོད་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet.